ཡ། དགོན་པའི་ཁོར་ཡུག་དང་ཚོགས་དགོས་སོགས་གླེང་བ། ངག་དབང་འཇམ་དབྱངས་ནི་སྤྱི་ལོ་1988ལོར་རྒྱ་གར་འཕགས་ཡུལ་དུ་འབྱོར་མཁན་གྱི་གྲས་ཤིག་ཡིན། དེའི་སྐབས་སུ་བཙན་བྱོལ་སྤྱི་ཚོགས་ནང་དུ་ཚོགས་དགོས་ཧ་ཅང་སྐྱོ་བོ་རེད་ཅེས་ལབ་སྲོལ་མཆིས། ང་སླེབས་སྐབས་འཚོ་བའི་གནས་སྟངས་སྔོན་མ་ལས་ཏོག་ཙམ་དྲག་ཏུ་ཕྱིན་ཡོད་ཟེར་ཡང་། ཞིབ་ཅིང་ཕྲ་བར་བལྟས་ན་ད་དུང་གནས་སྟངས་སྐྱོ་བོ་རེད། དེའི་བྱུང་རིམ་དང་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་རོབ་ཙམ་ཞིག་ཞུས་ན། སྤྱི་ལོ་1959ལོར་བོད་པ་མང་པོ་ཞིག་རྒྱ་གར་ནང་བཙན་བྱོལ་དུ་འབྱོར་ཡོད། རྒྱ་གར་དུ་སླེབས་རྗེས་སུ་ས་ཆ་འདྲ་མིན་བརྒྱུད་མཐར་སེ་རའི་གྲྭ་པ་ཚོགས་ཀྱང་། བོད་མི་མང་པོ་ཞིག་རྒྱ་གར་ལྷོ་ཕྱོགས་མཐའ་མེད་རྒྱ་མཚོའི་ཉེ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་མེ་སོར་རྫོང་བེ་ལ་ཀུ་པི་རུ་གཞིས་ཆགས་ཐུབ་པ་བྱུང་། ཆགས་ཡུལ་དེར་དང་པོར་གླང་ཆེན་དང་ཤ་བ་སོགས་རྩྭ་གཟན་གྱི་རིགས་དང་སྟག་གཟིག་དང་ཁྱི་སྤྱང་སོགས་གཅན་གཟན་གྱི་རིགས་རྒྱུ་བའི་ནགས་ཁྲོད་ཅིག་རེད། རྗེས་སུ་རྒྱ་གར་གཞུང་གིས་བོད་མི་སྐྱབས་བཅོལ་བ་ སྐྱབས་བཅོལ་བ། སྐྱབས་བཅོལ་བ་ཡོད་སའི་གནས་ཤིག་བཟོ་ཆེད། སྔར་ཡོད་ཤིང་ནགས་རྣམས། ཤིང་ནགས་རྣམས། ཤིང་ནགས་རྣམས། གཅོད་འབྲེག་ཆེན་པོའི་ཆོག་མཆན་སྤྲད། བོད་མི་རྣམས་ནས་དེར་འབྱོར་ཞིང་གུར་ས་བཟུང་སྟེ་ཤིང་ནགས་གཅིག་ཁྲི་བྱས་ཏེ། སྔར་གྱི་ནགས་ཁྲོད་དེར་འབྲུ་རིགས། འབྲུ་རིགས། རིགས། འབྲུ་རིགས། འབྲུ་རིགས། འབྲུ་རིགས་འདེབས་ལས་བྱ་ཡུལ་གྱི་ཞིང་ས་ཞིག་ཏུ་གྱུར། དེ་ནི་སེ་ར་དགོན་པ་ཙམ་མིན་པར་བོད་ཀྱི་དགོན་པ་མང་པོ་ཡོད། དཔེར་ན་བཀྲ་ཤིས་ལྷུན་པོ། རྙིང་མའི་དགོན་པ་རྣམས་རྣམ་གྲོལ་གླིང་། བཙུན་དགོན་རྙིང་ལུགས་འཛིན་པ་མཚོ་རྒྱལ་བཤད་སྒྲུབ་གླིང་། དེ་བཞིན་དུ་ས་སྐྱའི་ཆོས་བརྒྱུད་འཛིན་མཁན་གྱི་དགོན་པ་དང་། ཨོ་ཡ། ད་ལྷ་མོ་ཡིན་ད། བཀའ་བརྒྱུད་ཆོས་བརྒྱུད་འཛིན་མཁན་གྱི་དགོན་པ་སོགས་མང་མོད། ལྷག་ཏུ་བོད་པའི་གཞིས་ཆགས་དང་སློབ་གྲྭ་སོགས་གཞི་རྒྱ་ཆེ་ཤོས་ལྷོ་ཕྱོགས་བེ་ལ་ཀོབ་པེ་ལ་ཆགས། རྒྱ་གར་གཞུང་གིས་བོད་མི་གཉིས་གསུམ་རེ་ལ་ཁང་མིག་ཆུང་ཆུང་རེ་བྲིས། གཞུང་གིས་གནང་བའི་ས་ཆ་དང་ཁང་པ་སོགས་དགོན་པ་རང་གིས་དེ་ལ་ནང་ཁྲིམས་ཤིག་བཟོས་ཏེ། ས་ཞིང་གང་ཡོད་པ་དེ་དགོན་པ་སྤྱི་ལ་བདག་པར་བྱས་ཤིང་། དེ་ཡི་དོད་གྲྭ་པ་རྣམས་ལ། གྲྭ་པ་རྣམས་ལ། དེ་ཡི་དོད་གྲྭ་པ་རྣམས་ལ་གྲྭ་ཚང་གི་དོ་དོའམ་ཉིན་གུང་གི་ཁ་ལག་ ཉིན་གུང་གི། ཉིན་གུང་གི་ཁ་ལག་དང་དགོང་དྲོ་ གོས་ཟས་གྲྭ་ཚང་རང་གི་དོ་དོ་ཚང་ནས་སྤྲོད་ཀྱི་ཡོད། ཞལ་ལག་དེ་ཡག་པོ་ཞིག་མེད་ཀྱང་རིན་མེད་ཐོག་དགོན་པའི་སྤྱི་ཐབ་ཁང་ནས་ཟ་ཆོག་མདོར་ན་དགོན་པའི་ལུགས་སྲོལ་ནི་ མཉམ་ཟ་མཉམ་འཐུང་ངམ། མཉམ་ལས་མཉམ་སྡོད་ཅེས་པའི་ཁ་དཔེ་ལྟར་འཚོ་སྡོད་བྱེད་ཀྱི་ཡོད། སྤྱི་ལོ་1980རྗེས་སུ་བོད་ནས་གསར་དུ་འབྱོར་རིགས་རྣམས་ལ་གཞུང་གིས་ས་ཞིང་གང་ཡང་སྤྲོད་ཀྱི་མེད་པ་མ་ཟད། སྡོད་ཆོག་པའི་ལག་དེབ་RCཡང་ཁྲིམས་མཐུན་ཐོག་ཐོབ་ཀྱི་མེད། གང་རེད་ཅེ་ན། གཞུང་གིས་མི་འབོར་མང་པོ་དེ་འདྲ་སྐྱབས་བཅོལ་ངོས་ལེན། སྐྱབས་བཅོལ། སྐྱབས་བཅོལ་ངོས་ལེན་བྱེད་ཀྱི་མེད་མོད། ཡིན་ཡང་དགོན་པའི་ནང་དུ་ལག་དེབ་RCམེད་པར་བོད་ནས་གསར་དུ་འབྱོར་རིགས་གྲངས་འབོར། འབྱོར་རིགས། འབྱོར་རིགས་གྲངས་འབོར་ཧ་ཅང་མང་པོ་ཞིག་འཚོ་སྡོད་བྱས་ནས་བསྡད་ཡོད། 1980དང་1990ནང་གསར་དུ་འབྱོར་རིགས་རྣམས་ལ་རྒྱ་གར་དུ་སྡོད་ཆོག་པའི་སྐྱབས་བཅོལ་ལག་དེབ་RCརག་ནའང་ཁོང་ཚོའི་དཀའ་ངལ་སེལ་མི་ཐུབ། དཀའ་ངལ་ཆེ་ཤོས་འཚོ་གོས་ཡིན། དེ་ཡི་ཐད་ལ་ཐག་གཅོད་ཐུབ་ཐབས་བྲལ་བ་ཞིག་རེད། ཐག་གཅོད་ཐུབ་ཐབས་བྲལ་བ་ཞིག་རེད། ཐབས་བྲལ་བ་ཞིག་རེད། སྤྱིར་བཏང་ནས་དགོན་པར་དཔལ་འབྱོར་ཡོང་ཁུངས་དཀོན་པོ་རེད། ཨ་ཡ་འཛོམས་པ། སེ་ར་བྱེས་གྲྭ་ཚང་ལྟ་བུ་ལ་ཆ་མཚོན་ན། སྤྱི་ལོ་1993ལོ་གཅིག་པུའི་ནང་བོད་ནས་གསར་དུ་འབྱོར་བའི་གྲྭ་རྒྱུན་གྱི་གྲངས་འབོར་300ནས་400། 300ནས། 300ནས་400ཟིན་གྲབས་ཡོད། ཕྱི་ལོ་1990ཡི་གཡས་གཡོན་དུ་ལོ་རེར་བོད་ནས་གསར་དུ་འབྱོར་བའི་གྲྭ་རྒྱུན་200ནས་300ཡར་མར་ཟིན། དེ་ཙམ་དུ་མ་ཟད། ཧི་མ་ལ་ཡའི་རི་རྒྱུད་དང་། Oops, ངའི་སི་ཀི་རིན་ཤེས། ཧི་མ་ལ་ཡའི་རི་རྒྱུད། ཨོ་སྐད་ལ་ཁ་ཨོ་དེ་དོ། རྒྱ་གར་ནང་དུ་ཡོད་པའི་བོད་པའི་གཞིས་ཆགས། ཕྱི་རྒྱལ་ཡུལ་གྲུ་ཁག་ནས་ཡོང་བའི་གྲྭ་རྒྱུན་སོགས་བསྡོམས་ན། ལོ་རེ་བཞིན་གྲྭ་གྲངས་ཇེ་མང་ནས་ཇེ་མང་དུ་འགྲོ་བཞིན་ཡོད། འགྲོ་བཞིན་ཡོད། འགྲོ་བཞིན་ཡོད། རྒྱུ་མཚན་འདིའི་ཕྱིར་གྲྭ་རྒྱུན་ལ་འཚོ་གོས་ཐད་ནས་དཀའ་ངལ་ཡང་འཕྲད་དང་འཕྲད་བཞིན་པ་རེད། རྒྱ་གར་གཞུང་གིས་སྔར་ཡོད་སོར་ནས་མ་གཏོགས། དེའི་སྐབས་སུ་གསར་དུ་འབྱོར་རིགས་ལ་ས་ཞིང་དང་ཁང་པ་སོགས་ཐོབ་པ་གཏན་ནས་སྤྲོད་ཀྱི་མེད། དགོན་པའི་ཡོང་སྒོ་གཙོ་བོ་དགེ་བཤེས་ཐོན་རྗེས་སུ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཕེབས་ཏེ། ཆོས་འཆད་ཅིང་ལ་དངུལ་ཏོག་ཙམ་རག་པ་དེ་འདྲ་ཚང་དང་ཁང་ཚན། གྲྭ་ཚང་དང་དེ་གྲྭ་ཚང་དང་། གྲྭ་ཚང་དང་ཁང་ཚན། ཤག་ཚན་དང་མི་སྒེར་སོགས། མདོར་ན་རང་ཉིད་ཀྱི་ལྟོ་ལ་གང་རག་ལྟོ་ལ། ལྟོ་ལ་གང་རག་པའི་དངུལ་དེ་དགོན་པའི་ནང་དུ་ཐིམ་ཐབས་བྱས། དངུལ་དེ་དགོན་པའི་སྤྱི་ཚོགས་ཧྲིལ་པོ་དཀའ་ངལ་སེལ་ག་ལ་ཐུབ། ད་དུང་དཀའ་ངལ་གྱི་འོག་ལ་མི་མང་པོ་ཞིག་འཚོ་གནས་བྱས་ནས་བསྡད་ཡོད། གོ་བདེ་བའི་ཆེད་དུ་ང་རང་དཔེ་མཚོན་དུ་བཀོད་ན། ང་དང་ངག་དབང་ཐོགས་མེད། ངག་དབང་ཆོས་གྲགས། ངག་དབང་བློ་བཟང་སོགས་ཐོག་མར་བོད་ནས་ཕ་ཡུལ་དུ་ཁ་ཕྱོགས་ནས་བཟུང་། དངུལ་གང་ཡོད་མཉམ། མཉམ་ཟ་མཉམ་འཐུང་། མཉམ་ཟ་མཉམ་འཐུང་། མཉམ་ཟ་མཉམ་འཐུང་ལྟ་བུར་བེད་སྤྱོད་བཏང་སྟེ་ཡོང་། སེ་ར་དགོན་པར་འབྱོར་བའི་རྗེས་སུ། ལྷ་མོ། ཁག་ཁུར་དགེ་རྒན་ནམ་ཁག་ཐེག་གི་དགེ་རྒན་དང་། སྡོད་སའི་ཁང་མིག་སོགས་ཁ་ཁ་ཡིན་པས་མཉམ་དུ་ཟ་འཐུང་བྱ་ཐབས་བྲལ། དེ་ནས་དངུལ་ལྷག་མ་བསྣམས་དགོས་པས་མི་རེར་ཧིན་སྒོར་300་ཡན་མན་རེ་ཐོབ། དགེ་རྒན་གྱི་དཔལ་འབྱོར་ལ་གཞིགས་ནས་ངེད་ཅག་ཁ་ཤས་ལ་གྲྭ་ཆས་དང་ཕོར་པ་སོགས་དགོས་ མཁོ་ཡོད་ཤས། དགོས་མཁོ་ཡོད་ཤས་རྣམས་ཉོ་མ་དགོས་པར་གནང་། ཉོ་མི་དགོས་པར། ཉོ་མི་དགོས་པར་གནང་བྱུང་། ཁ་ཤས་ལ་གང་ཡང་མེད་པར་ལག་དངུལ་གང་ཡོད་དགོན་པའི་ནང་དུ་སྡོད་པའི་ཡོ་བྱད་ཉོ་བྱེད་དུ་བཏང་བས། ཕྱི་ཉིན་ལག་པར་དངུལ་གཅིག་ཀྱང་མེད་པའི་སྤྲང་པོ་ཞིག་ཏུ་ཆགས། དེ་ཡི་སྐབས་སུ་དགོན་པར་ཟླ་རེའི་ཟས་རིན་ཁ་ཐུབ། ཟས་རིན། ཟས་རིན་ཁ་ཐུབ་སྤྲད་མི་དགོས་པར་དགོན་པའི་ལྟོ་ཚང་དུ་མིང་ཐོ་བཀོད་ན་ཟ་ཆོག་པའི་ལུགས་སྲོལ་ཞིག་ཡོད། ལྟོ་རིན་ཟླ་བ་རྫོགས་མཚམས་སུ་འབུལ་དགོས། དུས་ཐོག་ཏུ་འབུལ་མ་ཐུབ་ཚེ་ཟླ་བ་གཉིས་གསུམ་རིང་ལ་བུ་ལོན་འཇོག་སྲོལ་ཡང་ཡོད། ཟླ་རེའི་ཟས་རིན་སྒོར། ཟས་རིན། ཟས་རིན་སྒོར་200་ནས་300་ཡར་མར་ཐོབ། དངུལ་ཡོང་ཁུངས་གཙོ་བོ་ཚོགས་ཚོགས་ཤིག་དེ་ལས་བྱུང་བའི་སྐུ་འགྱེད་སོགས་དགོས། སྐུ་འགྱེད་མཆོད་པའི་སྐབས་སུ་སྒོར་10་རེ་དང་20། མཚམས་མཚམས་སུ་སྐུ་འགྱེད་སྒོར་50་ཕུལ་མཁན་ཡང་ཡོད། དེ་ནི་སྲིད་མཐའ་ཙམ་ཡིན། རྒྱུན་དུ་སྐུ་འགྱེད་སྒོར་མོ་5་དང་གཉིས་གང་རུང་ལ། གང་རུང་། གང་རུང་ལས་མེད། ང་དང་ངག་དབང་ཆོས་གྲགས་གཉིས་ལྟོ་ཚང་ནང་དུ་ཐོ་འགོད་བྱས། ངག་དབང་ཐོགས་མེད་དང་ངག་དབང་བློ་བཟང་གཉིས་སོ་སོའི་རྒན་གྱི་ཤག་ཚང་དུ་སོང་། ཟླ་བ་ཁ་ཤས་ཀྱི་རྗེས་སུ་ངག་དབང་མཁྱེན་རབ་དང་སྐལ་བཟང་ཆོས་གྲགས། ངག་དབང་བསྟན་པ། ལུང་རྟོགས་ཆོས་འཕེལ། སྐལ་བཟང་ཐོགས་མེད་སོགས་གཞིས་དགོན་གཅིག་པའི་གྲྭ་རྒྱུན་འགའ་འབྱོར། མཁྱེན་རབ། ཨོ་ཡ། དང་འགྲིག་སོང་།